ཤར་སྤྱི་ཏོག་ཕུན་ཚོགས་རབ་བརྟན་གླིང་དགོན་པ་འདི་དབང་འདུས་རྫོང་ཁག་20་རྒེད་འོག་གི་འོག་ལུ་ཆགས་ཏེ་ཡོདཔ་ཨིན། ཏེ་དགོན་པ་འདི་གི་སྐོར་ལས་རྒྱལ་རབས་མདོར་བསྡུས་ཅིག་ཞུ་བ་ཅིན། ཧེ་མ་དུས་རབས་15་པ་དེ་ཅིག་ནང་ལུང་ཕྱོགས་འདི་ནང་འདྲེ་སྲིན་གདུག་པ་ཅན་ཚུ་གིས་མི་དང་སེམས་ཅན་ཚུ་ལུ་གནོདཔ་སྦོམ་སྦེ་ར་བཀལ་ཏེ་འབད་མ་ཚུགས་པར་མི་སེར་ཚུ་གིས་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཟེར་ཞུ་མི་འདི་འདྲེ་སྲིན་གདུག་པ་ཅན་ཚུ་དམ་ལུ་བཏགས་ནི་གི་དོན་ལུ་ས་གནས་འདི་ནང་གདན་འདྲེན་ཞུ་བའི་ལོ་རྒྱུས་འདུག། ཏེ་གྲུབ་ཐོབ་མཆོག་གིས་འདྲེ་སྲིན་གདུག་པ་ཅན་ཚུ་དམ་ལུ་བཏགས་གནང་བའི་ཁར་ས་གནས་འདི་ནང་དགོན་པ་ཅིག་ཡང་ཕྱག་བཏབ་མཛད་གནང་སྟེ་ཡོདཔ་ཨིན་པས། ཏེ་དགོན་པ་འདི་གི་རིའི་གནས་མཆོག་ལུ་གྲུབ་ཐོབ་མཆོག་གི་སྒྲུབ་ཁང་གི་ཤུལ་ཚུ་ང་བཅས་ར་ག་ར་གིས་ད་ལྟོ་བར་ན་ཡང་མཇལ་ཚུགསཔ་ཨིན། ཏེ་ཤུལ་ལས་དུས་རབས་16་པ་དེ་ཅིག་ནང་དགོན་པ་འདི་བླམ་ཁག་ལྔ་གི་བརྒྱུད་པ་ཚུ་གིས་བདག་འཛིན་འཐབ་སྟེ་སྡོད་ཡོདཔ་ད། ཤུལ་ལས་བླམ་ཁག་ལྔ་གིས་ཞབས་དྲུང་རིན་པོ་ཆེ་ལུ་ངོ་རྒོལ་འབདཝ་ལས་བརྟེན་ཏེ་ཞབས་དྲུང་རིན་པོ་ཆེ་གིས་བླམ་ཁག་ལྔ་ཡང་དབང་ལུ་བསྡུ་བའི་ཁར་ཤར་སྤྱི་ཏོག་ཁ་ཟེར་བའི་དགོན་པ་འདི་ཡང་ཞབས་དྲུང་རིན་པོ་ཆེ་གི་ཕྱག་ལུ་རྩིས་བཞེས་ཏེ་དཔལ་ལྡན་འབྲུག་པའི་མངའ་འོག་ལུ་བདག་འཛིན་འཐབ་སྟེ་ཡོདཔ་ཨིན། ཏེ་ཤུལ་ལས་དཔལ་ལྡན་འབྲུག་པའི་ཆོས་སྲིད་གཉིས་ཀྱི་བསྟན་པ་འཛིན་པའི་ཞབས་དྲུང་རིན་པོ་ཆེ་མཆོག་དགུང་ལོ་58་བཞེས་པའི་རབ་བྱུང་11་པའི་ལྕགས་ཡོས་ཟླ་3་པའི་ཚེས་10། སྤྱི་ལོ་1651་ལུ་གསང་བའི་སྐུ་མཚམས་ལུ་བཞུགས་པའི་ཤུལ། ཆོས་སྲིད་གཉིས་ཀྱི་བསྟན་པ་འཛིན་པའི་སྐྱེས་བུ་དམ་པ་རིམ་པ་བཞིན་དུ་བྱོན་པའི་གྲས་ལས། འབྲུག་སྡེ་སྲིད་བཞི་པ་རྒྱལ་སྲས་བསྟན་འཛིན་རབ་རྒྱས་ཀྱིས་ཆོས་སྲིད་སྐྱོང་སྟེ་བཞུགས་པའི་སྐབས། བོད་དམག་འབྲུག་ལུ་འོང་པའི་གནས་སྐབས་ནང་ལུ་སྒང་སྟེང་སྤྲུལ་སྐུ་སྐུ་ཕྲེང་གཉིས་པ་བསྟན་འཛིན་ལེགས་པའི་དོན་གྲུབ་མཆོག་དབང་འདུས་དང་སྤུ་ན་ཁ་ལུ་བཞུགས་ཏེ་བཀའ་བརྒྱད་གཏོར་བཟློག་དང་བདུད་བཞི་དམར་གཏོར་གྱི་སྐུ་རིམ་ཚུ་སྒྲུབ་གནང་པའི་སྐབས། བོད་དམག་བཟློག་པའི་རྟགས་དང་མཚན་མ་ཡ་མཚན་ཆེ་ཏོག་ཏོ་སྦེ་བྱུངམ་ལས། འབྲུག་གི་སྡེ་པ་ཡང་ཐུགས་གནམ་མེད་ས་མེད་དགྱེས་ཏེ་བཀའ་དྲིན་གཏང་རག་རྒྱས་ཤིང་རྒྱས་པ་སྦེ་ཕུལ་ནུག། དེ་ལས་སྒང་སྟེང་སྤྲུལ་སྐུ་སྐུ་ཕྲེང་གཉིས་པ་བསྟན་འཛིན་ལེགས་པའི་དོན་གྲུབ་མཆོག་དགུང་ལོ་37་བཞེས་པའི་སྐབས། རྒྱལ་སྲས་བསྟན་འཛིན་རབ་རྒྱས་ཀྱིས་ཤར་སྤྱི་ཏོག་ཁ་ཡི་དགོན་པ་འདི་ཁོ་གི་ནམ་རྒྱུན་གྱི་བཞུགས་གནས་སྦེ་གནངམ་དང་གཅིག་ཁར་ཤར་ལེན་ཁེབ་སྦྱིས་ལས་སྡེ་ཆེན་གྱི་མི་སེར་ཚུ་གིས་དགོན་པ་འདི་གི་དོན་ལུ་གཡོ་བྱེད་ཀྱི་མཆོད་གཞིས་ཚུ་ཡང་ཕུལ་ནུག། དུས་དེ་ལས་བཟུང་ཤར་སྤྱི་ཏོག་ཁ་ཟེར་མི་དགོན་གནས་འདི་སྒང་སྟེང་སྤྲུལ་སྐུ་རིམ་བྱོན་ཚུ་གི་ནམ་རྒྱུན་གྱི་བཞུགས་གནས་ཅིག་སྦེ་གནས་ཏེ་ཡོདཔ་ཨིན། ཏེ་